བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་10པའི་ཚེས་པ་17དང་ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་8གཟའ་ཟླ་བ་རེད། ད་རིང་གི་གསར་འགྱུར་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིར་ཆིབས་ཞལ་བསྒྱུར་བའི་སྐོར་དང་། རྒྱ་ནག་གཞུང་གིས་བཙོན་ཁང་ནང་མནར་གཅོད་དྲག་པོ་བཏང་བའི་རྐྱེན་སླར་ཡང་བོད་མི་ཞིག་གི་ཚེ་སྲོག་ཤོར་བའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་མིའི་འཐབ་རྩོད་དང་འབྲེལ་བའི་གླུ་གཞས་ཀྱི་བརྙན་འཁོར་དབུ་འབྱེད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཧྥ་རན་སི་ནང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་དང་བོད་དོན་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་བཞིན་པའི་སྐོར། བཞུགས་སྒར་རྡ་རམ་ས་ལར་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་བའི་སྐོར་དང་། བོད་མིའི་སྐུ་ཚབ་རྒྱལ་སྤྱིའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་སུ་མཉམ་ཞུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡོད། མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་ཉིན་གུང་བཞུགས་སྒར་ནས་ཨི་ཊ་ལིར་ཆིབས་ཞལ་བསྒྱུར་ཡོད་པ་རེད། ཐེངས་འདིའི་མཛད་འཆར་གྱི་གཙོ་བོ་ཨི་ཊ་ལིའི་རྒྱལ་ས་རོམ་ནང་ཚོགས་གཏན་འཁེལ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་14པའི་ཐོག་ལྷན་ཞུགས་མཛད་རྒྱུ་དེ་ཡིན་པ་རེད། ལྷན་ཚོགས་ཟླ་བ་འདིའི་ཕྱི་ཚེས་12ནས་14བར་ཉི་མ་གསུམ་གྱི་རིང་འཚོགས་ཀྱི་ཡོད་པ་དང་། ལྷན་ཚོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་ཨི་རན་གྱི་བུད་མེད་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ལྕམ་སྐུ་ཤི་རིན་ཨེ་བྷ་དི་མཆོག་ལི་བི་རི་ཡའི་འཚེ་མེད་ཞི་བའི་ལས་འགུལ་བ་ལྕམ་སྐུ་ལི་མ་ག་བྷ་ཝི་མཆོག་དེ་བཞིན་ཡེ་མེན་ནས་ཏ་ཝ་ཀལ་ཀར་མན་མཆོག་དང་། བྱང་ཕྱོགས་ཨའི་ལན་ནས་མའི་རིད་མེ་གོ་ཡར་མཆོག་དང་བེ་ཊི་ཝི་ལི་ཡམ་སི་མཆོག་པོ་ལན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལེག་ཝེ་ལེ་ས་མཆོག་སོགས་མི་སྣ་20ལྷག་ཚོགས་ཞུགས་གནང་གི་ཡོད་པ་རེད། ཨི་ཊ་ལིའི་མཛད་འཆར་ཁག་གྲུབ་རྗེས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕྱི་ཚེས་16ཉིན་གྱི་སྔ་དྲོ་ཆུ་ཚོད་9པ་ནས་11བར་བུདྡྷ་ཇ་ཡན་ཏིའི་སྐྱེད་མོས་ཚལ་དུ་དགའ་ལྡན་ལྔ་མཆོད་ཀྱི་མཆོད་འབུལ་ཐོག་དབུ་བཞུགས་མཛད་རྒྱུ་སོགས་མཛད་འཕྲིན་ཁག་ཅིག་བསྐྱང་རྒྱུ་ཡིན་འདུག་ལྷ་སའི་ཆུ་ཤུར་བཙོན་ཁང་དུ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་བོད་མི་བསྟན་འཛིན་ཆོས་གྲགས་སམ་བསྟན་ཆོས་ལགས་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་ཚད་ལས་བརྒལ་བ་བཏང་རྐྱེན་ཟླ་བ་འདིའི་ཕྱི་ཚེས་5ཉིན་འདས་གྲོངས་སུ་ཕྱིན་འདུག་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་སྤེལ་གསལ་ལ། རྒྱ་ནག་གཞུང་གིས་བསྟན་འཛིན་ཆོས་གྲགས་ལགས་སུ་ཕྱི་ལོ་2008ལོར་ལྷ་སའི་ཞི་རྒོལ་ནང་མཉམ་ཞུགས་བྱེད་མཁན་གཙོ་བོ་ཡིན་པའི་ཉེས་འཛུགས་བཀལ་ཏེ། ལོ་དེའི་སྤྱི་ཟླ་4པའི་ནང་ས་གནས་ཉེན་རྟོག་པས་འཛིན་བཟུང་བྱས་པ་དང་། སྤྱི་ཟླ་9པའི་ནང་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ལོ་15དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། རྒྱ་སྒོར་10000ཆད་པ་བཅས་བྱས། ལྷ་སའི་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་འདུག་བཙོན་ཁང་ནང་ཁོང་ལ་སྡུག་སྦྱོང་མནར་གཅོད་དྲག་པོ་བཏང་བའི་རྐྱེན་དྲན་ཤེས་ཉམས་པ་དང་། འགྲོ་སྐྱོད་མ་ཐུབ་པ། ཁྲག་ནག་པོ་སྐྱུག་པ་སོགས་གཟུགས་པོའི་གནས་སྟངས་ཧ་ཅང་ཛ་དྲག་ཆགས་པར་བརྟེན། ཟླ་བ་གཅིག་ཙམ་སྔོན་ལ་ལྷ་ས་གྲོང་ཁྱེར་མི་དམངས་སྨན་ཁང་ཟེར་བར་བསྐྱལ་ཏེ། སྨན་བཅོས་སྐབས་སུ་ཡང་རྐང་པར་ལྕགས་བརྒྱབ་པ་དང་། བཙོན་སྲུང་བ་མི་བཞིས་ལྟ་རྟོག་བྱས་ཡོད་པ་རེད་འདུག་སྨན་པའི་བརྟག་དཔྱད་བརྒྱུད་ཁོང་གསོན་ཐབས་མེད་པ་ཤེས་རྟོགས་བྱུང་རྗེས། ཁོང་གི་ནང་མི་ཚོས་ཁོང་ནང་མིར་རྩིས་སྤྲོད་ཡོང་བའི་རེ་འདུན་བཏོན་པའི་མཐར། སྡེ་བའི་གྲོང་སྡེ་ལྷན་ཁང་གི་འགན་ལེན་འོག་ཟླ་བ་འདིའི་ཕྱི་ཚེས་2ཉིན་ནང་མིར་རྩིས་སྤྲོད་བྱས་འདུག་ཀྱང་། ཉི་མ་གསུམ་ཙམ་རྗེས་འདས་གྲོངས་སུ་ཕྱིན་འདུག་བསྟན་འཛིན་ཆོས་གྲགས་ལགས་ལྷ་ས་གྲོང་ཁྱེར་བྱང་ཕྱོགས་རྒྱ་བུམ་སྒང་གྲོང་སྡེ་ནས་ཡིན་པ་དང་། ཕའི་མིང་ལ་མཁས་གྲུབ་དང་། མའི་མིང་ལ་པ་སངས་ཞུ་འདུག་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་མིའི་འཐབ་རྩོད་དང་འབྲེལ་བའི་གླུ་གཞས་ཀྱི་བརྙན་འཁོར་དབུ་འབྱེད་གནང་འདུག་ཚོགས་གཙོ་མཆོག་གིས་དེང་སྐབས་གླུ་གཞས་ཀྱི་ཐོག་ནས་ཀྱང་བོད་ཀྱི་རྩ་དོན་ཐོག་ལ་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད་པ་དང་། ཆབ་སྲིད་དང་འབྲེལ་བའི་གཞས་ཚིག་རྩོམ་པ་དང་གཏོང་བ་སོགས་ནི་ལས་འགུལ་གྱི་ནང་ནས་གལ་ཆེ་ཤོས་ཤིག་དང་ནུས་པ་ཆེ་ཤོས་ཤིག་ལ་ངོས་འཛིན་ཞུ་བཞིན་ཡོད་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཧྥ་རན་སི་གི་གྲོང་ཁྱེར་བོར་ཌོ་དང་ཏུ་ལུ་སི། ལ་ཝོར། དེ་བཞིན་གྷི་ནོ་བལ་བཅས་སུ་གྲོས་ཚོགས་འཐུས་མི་ཁག་ཅིག་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་ཡང་མཇལ་འཕྲད་གནང་བ་དང་། ས་གནས་བོད་མི་དང་བོར་ཌོའི་གཙུག་ལག་སློབ་གྲྭའི་སློབ་མ་ཁག་ཅིག་ལ་གསུང་བཤད་གནང་འདུག་བཀའ་བློན་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བོད་མིའི་སྒྲིག་འཛུགས་ངོས་ནས་འཚེ་མེད་ཞི་བའི་ཐོག་བོད་ཀྱི་གནད་དོན་སེལ་ཐབས་གནང་བཞིན་ཡོད་སྐོར་ངོ་སྤྲོད་རྒྱ་ཆེ་གནང་འདུག་ཕྱི་ཚེས་5ཉིན་གྲོང་ཁྱེར་བོར་ཌོའི་ས་གནས་བེ་ཀལ་ཞེས་པའི་གྲོང་སྡེ་སྤྱི་ཁྱབ་པས་བཀའ་བློན་མཆོག་གྲོང་སྡེའི་ཚོགས་ཁང་ནང་ཕེབས་པར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག་བཀའ་བློན་མཆོག་ཁུལ་དེར་ཉིན་གྲངས་དྲུག་གི་རིང་ལས་རིམ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཧིན་བོད་མཛའ་འབྲེལ་ཚོགས་པ་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁོར་ཡུག་ཚན་པ་གཉིས་ཟུང་འབྲེལ་ཐོག་ད་རིང་ཁོར་ཡུག་གཙང་བཟོའི་ལས་འགུལ་ཞིག་སྤེལ་གནང་འདུག་ལས་འགུལ་དེའི་ནང་ས་གནས་ཡུལ་མི་དང་བོད་མི་གཉིས་ཀ་ཟུང་འབྲེལ་ཐོག་ནས་གཙང་བཟོའི་ལས་དོན་གནང་གི་འདུག། स्थानीय दीप्ति महिला मंडल, आईटीएफए के मेंबर, टीपा रोड से टीपा तक, टेंपल रोड, टेंपल रोड फुटपाथ एसोसिएशन ལམ་ཁྲོམ་སྐྱིད་སྡུག་གི་ཚོགས་མི་ཆ་ཚང་དང་ང་ཚོ་ཁོར་ཡུག་ཚན་པ་དང་། གིན་བོ་ཀོ་ཆ་ཆ་ལ་གཙུག་ལག་ཁང་ལམ་ཁ། གཙུག་ལག་ཁང་ལམ་ཁ་གི་བ་རི་ཕྱོགས་ལ་གད་སྙིགས་མང་པོ་ཞེ་པོ་ཅིག་ཡོད། དེ་ཡིན་གཅིག་མིན་གཅིག་གཙང་མ་བཟོ་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། और टैक्सी स्टैंड से जोशीता के रास्ते तक टैक्सी यूनियन और ऑटो यूनियन दोनों सहयोग करें। जोगीवाड़ा रोड, समाज की तो बुजुर्ग, समाज की तो गांधी चोली, ཨ་ནི་རྒྱལ་ཡོངས་མང་གཙོ་ཚོགས་པ། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2014་ལོ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པ་ལྟར། འདི་ལོའི་ཕྱི་ཟླ་12་པའི་ཚེས་པ་10་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25་འཁོར་བའི་དུས་དྲན་རྒྱས་པ་ཞིག་སྲུང་བརྩི་གནང་རྒྱུ་རེད་འདུག། མཛད་སྒོའི་སྐུ་མགྲོན་གཙོ་བོར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ཆིབས་བསྒྱུར་གནང་རྒྱུ་ཡིན་པ་རེད། 2014་ཕྱི་ཟླ་12་ཚེས་10་འདི་བཀའ་དྲིན་རྗེས་དྲན་ཚོགས་ཆུང་ནས་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཅས་ལོ་ངོ་25་འཁོར་བའི་འདིའི་ཐོག་ལ་མངའ་སྡེ་རཱ་ཇཱ་བིར་བྷ་དྲ་སིང་མཆོག་སྐུ་གཙོ་བོ་ཆིབས་བསྒྱུར་གནང་། དེ་ཉིན་ཅིག་གི་གཞུང་འབྲེལ་མཛད་རིམ་ཁག་གི་ནང་ལ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཆེད་དུ་ཕྱི་དྲིལ་ལས་ཁུངས་ནས་དཔེ་དེབ་པར་སྐྲུན་བྱས་པ་ཁག་དབུ་འབྱེད་གནང་ཡས་དང་། ལྷན་ཁག་གཞན་དག་ནས་དཔེ་དེབ་དབུ་འབྱེད་གནང་ཡས་དང་། ལས་བྱེད་ཁག་ལ་ཅིག་གཟེངས་བསྟོད་ཕུལ་ཡས། གཞས་སྣ་འཁྲབ་སྟོན་ཁག་གི་མཛད་རིམ་རྒྱས་པ་འདུག་གྲ་སྒྲིག་ཡོད་རེད། འདིའི་གི་ལས་རིམ་ཆ་ཚང་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་རྗེས་དྲན་ཚོགས་ཆུང་ནས་གོ་སྒྲིག་གནང་གི་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་སྒྲིག་གནང་བའི་COP20་ཞེས་པའི་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་གྱི་རྒྱལ་སྤྱིའི་ལྷན་ཚོགས་སུ་བོད་མིའི་སྐུ་ཚབ་མཉམ་ཞུགས་གནང་ཡོད་པ་རེད། ཕྱི་ཟླ་12་པའི་ཚེས་པ་1་ནས་12་བར་ལྷོ་ཨ་མི་རི་ཀའི་གླིང་ཆེན་གྱི་པེ་རུ་རྒྱལ་ས་ལི་མ་ཟེར་བའི་ནང་བསྐོང་ཚོགས་གནང་བའི་ལྷན་ཚོགས་དེའི་ནང་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་བུད་མེད་ཚོགས་པའི་ཁོར་ཡུག་ལས་འགུལ་བ་རྡོ་རྗེ་སྐྱིད་ལགས་གཉིས་མཉམ་ཞུགས་ཀྱིས་བོད་ཀྱི་ཁོར་ཡུག་གནས་སྟངས་ལ་འགྱུར་ལྡོག་ཕྱིན་པའི་དེའི་རྗེས་འབྲས་ཇི་བྱུང་དང་། རྒྱ་ནག་གཞུང་གིས་བོད་མིའི་འབྲོག་པ་རྣམས་བཙན་དབང་གིས་འབྲོག་ས་ནས་གནས་སྤོས་བྱེད་བཅུག་པ་དང་། བོད་ཀྱི་རྒྱུག་ཆུ་ཆེ་ཁག་ཐོག་ཆུ་མཛོད་གང་བྱུང་བརྒྱབ་པ། ད་ག་ནང་བཞིན་བོད་ཀྱི་གཏེར་དངོས་རྣམས་གང་བྱུང་ཚོད་མེད་སྔོག་འདོན་བྱེད་བཞིན་པ་སོགས་ལ་བརྟེན་ནས་བོད་ཙམ་མ་ཟད་གོ་ལ་སྤྱི་ཡོངས་ལ་དོ་ཕོག་ཇི་ཙམ་གཏོང་བཞིན་ཡོད་མེད་སྐོར་ལ་གོ་རྟོགས་སྤེལ་གནང་འདུག། ལྷན་ཚོགས་སུ་རྒྱལ་ཁབ་190་ཙམ་གྱི་གཞུང་འབྲེལ་མི་སྣ་དང་ཉམས་ཞིབ་པ། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ། ཚན་རིག་པ་བཅས་ཁྱོན་མི་གྲངས་སྟོང་ཕྲག་བརྒལ་བ་མཉམ་ཞུགས་གནང་ཡོད་འདུག། ལྷན་ཚོགས་སུ་འདས་པའི་ལོ་ཁ་ཤས་ནས་བོད་མིའི་སྐུ་ཚབ་མཉམ་ཞུགས་གནང་བཞིན་ཡོད་པ་རེད། ལོ་རྗེས་མ་ལྷན་ཚོགས་དེ་ཧྥ་རན་སི་རྒྱལ་ས་པེ་རིས་ནང་འཚོགས་གཏན་འཁེལ་འདུག། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་ཐུགས་འཇགས་གནང་རོགས། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་10་པའི་ཚེས་18་དང་སྤྱི་ཟླ་12་པའི་ཚེས་9་རེས་གཟའ་མིག་དམར་རིམ་གྲོ་ཟླ་སྐར་ལག་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ཡང་ལས་གཞི་གསར་པ་འགོ་བརྩམས་པ་ངན་པ་ཡིན། ཁྱད་པར་དུ་བི་ཏི་བསྒྱུར་བ་དང་བསྲེག་སྦྱོར་མཁས་པའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ངན་པས་འཛེམ་པ་གནང་དགོས། ཡང་འདིའི་ཉིན་དུར་གྱིས་གནང་བའི་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པ་མ་ཟད། ལྷག་པར་དུ་ཕུང་པོ་བསྲེག་བཅད་བྱེད་རྒྱུར་ངེས་པར་དུ་འཛེམ་པ་གནང་དགོས། བོད་ཟླ་10་པའི་ཚེས་19་དང་སྤྱི་ཟླ་12་པའི་ཚེས་10་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་ནབ་སོ་འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་ཡིན། ཁྱད་པར་དུ་འདིའི་ཉིན་གཤིད་ཀྱིས་གནང་དགོས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བས་འཛེམ་པ་གནང་དགོས། ཡིན་ཡང་འདིའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོར་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་དྲན་གྱི་ཉིན་མོ་ཡིན་པས་ཐུགས་སྣང་ཡོང་བ་ཞུ། ཐུགས་རྗེ་ཆེ། དོལ་རྒྱལ་གྱི་སྐོར་འདི་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་ད་ གནས་ཚུལ་དེ་བྱུང་བ་རེད། ད་ལྟ་དོལ་རྒྱལ་སྐོར་རྒྱུས་ཡོད་ཆེ་དེ་གོང་ས་ལྔ་པ་ཆེན་པོ་རྒྱུས་ཡོད་ཆེ་ཡོད་རེད། ད་ལྟ་གོང་ས་ལྔ་པ་ཆེན་པོས་དོལ་རྒྱལ་ག་འདྲ་ཞིག་ལ་ངོས་འཛིན་གནང་བ་རེད་ལབ་ན། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་ཟེར་དེ་པཎ་ཆེན་བསོད་ནམས་གྲགས་པའི་ཡང་སྲིད་བརྒྱུད་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། བྱས་ནི་ད་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་མིན་གསུངས་ཡོད་རེད། དེ་སོང་སྤྲུལ་སྐུ་གྲགས་པ་རྒྱལ་མཚན། དེའི་མགོ་དེ་མ་ལོ་རྒྱུས་མ་གསུངས་ཡོད་རེད། སྤྲུལ་སྐུ་མ་རེད་དེ། གྲགས་པ་རྒྱལ་མཚན་གྱི་ཡུམ་འདི་མ་ཡུམ་འདི་ཨ་ནི་ལ་ཨ་རྒྱལ་ཟེར་ཡ་ཅིག་ཡོད་རེད། བྱས་ཙང་ཀ་ལ་འཇོམས་པོ་ཡོད་རེད། གྲུང་པོ་ཡོད་རེད། འཕྲུལ་ལ་བརྟེན་ནས་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་ལ་ཡ་ཅིག་འབྲེལ་བ་ཐབས་མཁས་པོ་འདྲ་ཞུས་ནས་འབྲེལ་བ་ཞུས་ནས་མཐའ་མ་རུ་འདི་ཨ་ནི་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ལ་ངོས་འཛིན་བྱུང་བ་རེད། རྒྱལ་བ་ལྔ་པས་འདི་ངོས་འཛིན་གནང་ཡོད་མ་རེད། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་པ་ཟེར་གསུངས་འདུག་ད་འདི་གི་དོན་དག་འདི་རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་འདི་གསུངས་འདུག་ད་འདི་སྔ་མོ་ངས་འདི་ཤེས་ཀྱི་ཡོད་མ་རེད། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་འདི་གསུངས་འདུག་ད་འདི་སྔ་མོ་ངས་འདི་ཤེས་ཀྱི་ཡོད་མ་རེད། དོལ་རྒྱལ་གྱི་རྙོག་དྲ་རུ་ཅིག་ཕྲན་བུ་ཕྲན་བུ་གོ་མྱོང་མ་གཏོགས་གཞན་ཞིབ་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ངས་དོལ་རྒྱལ་བསྟེན་པ་རེད། བསྟེན་གསོལ་བྱས་པ་རེད། ད་གཞུག་གུ་ངས་ཡང་ད་ང་ལ་དགེ་སློང་གི་སྡོམ་པ་གནང་མཁན་ཨ་ནི་མཁན་ཆེན་རྡོ་རྗེ་འཆང་ཡོངས་འཛིན་གླིང་རིན་པོ་ཆེ་དོལ་རྒྱལ་ལ་ཡ་མ་མཉེས་པ་ཤུགས་ཆེན་པོ་འདུག་ག་ས་ད་ངས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་ཁྲི་བྱང་རིན་པོ་ཆེ་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་གནང་བ་ཡིན་དུས་ཙང་ནས་ངས་ཡི་དེ་བསྟེན། གླིང་རིན་པོ་ཆེ་ད་ཁྲི་བྱང་རིན་པོ་ཆེ་དོལ་རྒྱལ་ཤུགས་ཆེན་པོ་བསྟེན་པ་གནང་གི་ཡོད་པ་ཡིན་དུས་ཙང་ནས་ཏོག་ཙམ་ཡང་ཅིག་དེ་ག་སོགས་རེད། མངོན་གསལ་དོད་པོའི་དགག་པ་དེ་ཡང་སྐྱོན་མ་མཁྱེན་པ་བྱས། གཞན་ནང་ལྟར་དུ་རིན་པོ་ཆེའི་ཐུགས་བློས་འཁེལ་ས་ཚོའི་གྲས་ལ་དོལ་རྒྱལ་བསྟེན་རྒྱུ་ཡོད་མ་རེད་ཅེས་གསུངས་འདུག་གཞུག་གུ་ང་ཡི་འདི་ཐེ་ཚོམ་ཅིག་ཟས་ནས་ཨ་ནི་ངས་བརྟག་དཔྱད་ཞེ་དྲག་བྱས་པ་རེད། བརྟག་དཔྱད་བྱས་པའི་མཐའ་མ་འདི་དོལ་རྒྱལ་བསྟེན་ན་ཕན་ཐོགས་མེད་བསྡད་པ་ཅིག་དེ་འདྲ་ཅིག་གི་ད་གནས་ཚུལ་ཡོང་དུས་གཞི་ནས་ཞིབ་འཇུག་བྱས་ནས་ལོ་400འི་ལོ་རྒྱུས་ཅིག་ཞིབ་འཇུག་བྱས་པ་རེད། འོ་དེ་ཅིག་དེ་བྱེད་དུས་ནི་གོང་ས་ལྔ་པའི་ཨ་ད་གསུང་དེ་གཉིས་པ་རེད། དེ་འདྲ་ཡིན་དུས་ངས་བསྟེན་ཡག་དེ་མཚམས་འཇོག་བྱས་པ་རེད། ངས་བསྟེན་ཡག་མཚམས་འཇོག་བྱས་པའི་རྗེས་ལ་གླིང་རིན་པོ་ཆེས་མཉེས་པོ་ཞེ་དྲག་གནང་སོང་། ད་ཡག་པོ་ཞེ་པོ་བྱུང་སོང་ཟེར་ནས་འདི་གསུང་གི་འདུག་གླིང་རིན་པོ་ཆེ་དེ་ངའི་བསྙེན་རྫོགས་སྒྲུབ་ས་དེ་ཡིན། དབང་མང་པོ་ཞུས་པ་རེད། ཨ་ནི་དཔེ་ཁྲིད་གནང་མཁན་གཙོ་བོ་དེ་གླིང་རིན་པོ་ཆེ་རེད། ང་ལ་དཔེ་ཁྲིད་གནང་མཁན་གཙོ་བོ་དེ་གླིང་རིན་པོ་ཆེ་རེད། འོ་ད་དེ་རྩ་བའི་བླ་མ་ཆགས་བྱས་ཡོད་དུས་ཨ་ནི་རིན་པོ་ཆེ་ཐུགས་དགྱེས་པོ་ཞེ་པོ་བྱུང་སོང་། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ངས་དེ་ཞུས་པ་ཡིན། ད་ངས་བརྟག་དཔྱད་ནན་པོ་བྱས་པ་ཡིན། ཨ་ནི་དོལ་རྒྱལ་མཚམས་འཇོག་གྱིས་ཟེར་འདུག་སེ་ཡོང་གི་འདུག་ཞེས་ཞུས། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་འདི་ནོར་འཁྲུལ་ཁྱོན་ནས་ཡོད་མ། བརྟག་དཔྱད་བྱེད་སྟངས་དེ་དེ་དཔེ་དེ་ཡང་དག་པ་བྱུང་ཤག་ད་དགོས་པ་རྒྱུ་མཚན་ཏན་ཏན་ཡོད་རེད། དཔེ་འགྲིག་ཤག་ཅེས་གསུངས་འདུག་འོ་ད་འདུག་སེ་རེད། ཨ་ནི་ང་ལ་ནི་ད་འདིའི་གཞུག་གུ་ད་ངས་ང་རའི་ཉམས་མྱོང་བྱུང་བ་དེ་ཡང་ཨ་ནི་མི་ལ་ཡ་ངས་དེ་འགྲེལ་བཤད་རྒྱག་གི་ཡོད། དེ་འགྲེལ་བཤད་རྒྱག་དགོས་པ་དེ་ངའི་ལས་འགན་རེད། འགྲེལ་བཤད་བརྒྱབ་ནས་ཉན་དང་མ་ཉན་དེ་མི་སོ་སོས་བསམ་བཏང་རེད་མ་གཏོགས་ངས་བཀའ་བཏང་ཡ་ཡོད་མ་རེད། རེད་དམ། ས་ད་འདུག་སེ་རེད། ས་དེ་འདྲ་ཡིན་དུས་ཨ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དོལ་རྒྱལ་བསྟེན་མཁན་མང་ཆེ་དེ་ད་ཚང་མ་མང་པོ་དེ་ཞེ་དྲག་མང་པོ་དེ་ཡོད་མ་རེད། དེ་སྔ་ནས་ཡོད་མ་རེད། རྒྱལ་དབང་ལྔ་པས་དམ་དྲག་གནང་། ཁྲི་ཆེན་ངག་དབང་མཆོག་ལྡན་གྱིས་དམ་དྲག་གནང་། ཨ་ནི་དེ་ག་ས་ཅིག་དེ་སྐུ་མདུན་སྐུ་གོང་མས་དམ་དྲག་གནང་། དེ་དང་དེ་འདྲ་གི་ཨ་ནི་ཁང་གསར་རྡོ་རྗེ་འཆང་གིས་མ་མཉེས་པ་ཤུགས་ཆེན་པོ་འདུག་ག་ས་དེ་དང་དེ་འདྲ་གི་གང་ལྟར་དགེ་ལུགས་ཀྱི་བླ་མ་མང་པོ་ཅིག་གིས་དེ་དམ་དྲག་གནང་གི་ཡོད་རེད། མི་མཉེས་པ་གནང་གི་ཡོད་རེད། ད་ཉུང་ཤས་ཉུང་ཤས་ཅིག་གིས་ད་བསྟེན་པ་གནང་རེད། ད་འོ་འགྲོ་སྟངས་འདུག་སེ་བྱུང་བ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་སྐུ་མདུན་སྐུ་གོང་མས་དོལ་རྒྱལ་དམ་དྲག་ཤུགས་ཆེན་པོ་གནང་འདུག་ག་ས་དེ་འདྲ་ཡིན་དུས་སྐུ་མདུན་སྐུ་གོང་མ་གཤེགས་པའི་ཁ་ཐུག་ལ་ཡ་དོལ་རྒྱལ་གྱིས་དགའ་བསུ་ཞུས་པ་རེད། ད་རྒྱལ་བ་རིན་པོ་ཆེ་གཤེགས་ཡག་དེ་ཁོ་རང་དགའ་པོ་ཞེ་དྲག་བྱུང་བ་རེད། དེ་ཁོ་རྣམ་ཐར་ལོ་རྒྱུས་ནང་ལ་གསལ་གྱི་འདུག་ག་ཟེར། ད་དེ་རིང་ཁ་སང་དཔེར་ན་དོལ་རྒྱལ་ཆ་བཞག་ན་ཕལ་དོལ་རྒྱལ་དང་དོལ་རྒྱལ་བསྟེན་མཁན་ཚོས་ང་ཤི་ཡག་དེ་སྒུག་བསྡད་ཡོད་རེད། དེ་དངོས་ཡོད་གནས་ཚུལ་ད་དེ་འདྲ་ཅིག་རེད་ཤག་ཟེར། ད་ཡིན་ནའི་དེ་སོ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 འི་བསམ་བློ་རེད། ཁྱད་ཁྱད་མི་འདུག་འགྲོ་སྤྱི་ཡོངས་འགྲོ་ན་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་བོད་རིགས་ཅིག་བོད་རིགས་ཙམ་མ་ཡིན་པའི་ཕྱི་རྒྱལ་མི་དེ་འདྲའི་སྐོར་བསྟེན་མཁན་དེ་འདྲ་ཡོད་རེད། འོ་དེ་ཚོའི་གྲས་རིགས་གཅིག་གིས་ད་དོལ་རྒྱལ་དེ་ཡང་མཚམས་འཇོག་བྱས་བྱས། དེ་མཚམས་འཇོག་བྱས་པའི་རྗེས་ལ་དེ་དོལ་རྒྱལ་གྱི་གནོད་པའི་བཟོ་འདྲ་ག་གེ་གོ་ཡ་མི་འདུག་ཁ་ཤས་ཀྱིས་རྨི་ལམ་འཚུབ་འཚུབ་ཚུབ་འདྲ་ཡོང་གི་ཡོད་ས་རེད། རེད་མ་གཏོགས་དེ་འདྲའི་གི་གནོད་པ་ཡང་ག་གེ་མི་འདུག་ཁྱེད་རང་ཚོ་དོལ་རྒྱལ་བསྟེན་མཁན་ཚོས་གལ་ཏེ་མི་སོ་སོའི་བསམ་བློའི་ནང་ལ་མུ་མཐུད་བསྟེན་གྱི་ཡིན་བསམ་ན་སོ་སོའི་རང་དབང་རེད། ད་ངས་འདི་ལོ་མང་པོ་བརྟག་དཔྱད་བྱས། ལོ་400འི་ལོ་རྒྱུས་ཀྱི་ནང་ལོགས་ལ་རྙོག་དྲ་ཡོད་བསྡད་པ་འདི་ད་མཚམས་འཇོག་བྱེད་ཡག་གི་བློ་ལ་བབས་པ་ཡིན་ན་མཚམས་འཇོག་བྱེད། ད་ཁྱོན་ནས་ཤེས་དགོས་མ་རེད། ཁྱེད་རང་ཚོ་བསམ་བློའི་ནང་ལ་འདི་བསམ་བློ་གཏོང་། ད་མཚམས་འཇོག་བྱེད་ཡག་འདི་སྒེར་གྱི་སོ་སོ་དོལ་རྒྱལ་ལ་མ་དགའ་བྱས་ནས་མཚམས་འཇོག་བྱས་པ་མིན། ང་རང་ཚོས་ད་ལའི་སྦག་ཤི་འདི་དང་པོ་བསྟེན་ཨེ་ནི་གཞུག་གུ་ད་འདི་སྐྱོན་མཐོང་ནས་མཚམས་འཇོག་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལའི་སྦག་ཤི་ད་ང་ཚོ་ཡང་ལམ་སྟོན་བྱེད་བཞིན་པ་ང་དེའི་རྗེས་སུ་འབྲང་གི་ཡོད། ཨེ་ནི་དོལ་རྒྱལ་ཁྲོད་ན་ཏཱ་ལའི་བླ་མ་ཁྲོད་ཟེར་ལབ་ཤོག་ཨ། ག་གེ་ཅིག་མ་རེད། དེ་ག་རེད། ཨིན་ནས་ཨོ་ལོ་ལོ་དང་། ཤེས་སོང་། ཁྲོད་ཤིང་དུ་ཁྲོད་ཤིང་དུ། བྱས་ཙང་དོལ་རྒྱལ་ཁྲོད་ནས་གནོད་པ་བཏང་ཡོད་ན་ཏཱ་ལའི་བླ་མ་གནོད་པ་གཏོང་ཟེར་ལབ་ཤོག་ཁྱེད་རང་ཚོ་ཤེས་དགོས་མ་རེད།